ཡིན་པ་ཡིན་ནའི་ད་ཅིག་ང་རང་ཚོའི་འཐབ་རྩོད་ནང་ལོགས་ལ་ད་ལྟ་དབུ་མའི་ལམ་གྱི་ཐོག་ནས་ཡིན་པ་ཡིན་ན་དཀའ་རྙོག་ཞི་འགྲིག་ཅིག་བྱུང་ཡོད་མ་རེད། དེ་ལས་བཀའ་མོལ་གནང་ཡ་གི་བརྒྱུད་པ་ཅིག་བྱུང་རེད་བ། དེ་སྔ་སྐད་ཆ་ཅིག་གནང་ཐུབ་རེད་བ་རྒྱ་ནག་མཉམ་དུ། འདི་སྐད་ཆ་ཟིག་མ་རེད་ད། གྲོས་མོལ་ཅིག་གནང་ཐུབ་རེད་བ། I mean, what all kind of ཅིག་ discussion ཚོ་བྱུང་ན་རེད་བ། Two way street ཅིག་དགོས་རེད་བ། ཕི་ནས་ཚུར་ཁ་རྒྱག་པ་བཤད་བཀའ་བརྒྱུད་དང་རེད་བ། རྒྱལ་བ་རིན་པོ་ཆེ་དགོངས་པ་ཞུ་བ་འདི་རེད་བ། བཀའ་བརྒྱུད་ཀྱི་ཟས་དྲངས་རེད་བ། ག་རེ་རག་ཡོད་རེད། There's nothing. བྱས་ན་ད་ལྟ་བར་དུ་འདས་པའི་ལོ་དུས་ཚོད་འདིའི་ནང་ལོགས་ལ་རང་བཙན་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཡ་ལ་ཅིག་གྲུབ་འབྲས་སྨིན་པ་ཅིག་ག་རེ་ཡོད་རེད་སྤྱི་ཚོགས་ནང་ལོགས་ལ། 50གི་རྗེས་ལ་རྒྱ་མི་བོད་ནང་སླེབས་ཚར་དུས་རེད་བ། གང་ག་ལྷོད་ལྷོད་ཅིག་རྒྱ་མི་བ་བསྡད་ཚེ་བྱེད་དུས། ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་ལྷོ་ཁ་ལ་ཆུ་བཞི་སྒང་དྲུག་བཙུགས་རྗེས་རྒྱ་མི་འཛིང་རྒྱག་འགོ་བཙུགས་དུས་ international news ནང་ཡོད་རེད། 59uprising དེ་བྱུང་དུས་འཛམ་བུ་གླིང་ནང་ནིའུ་སི་བྱུང་བ་རེད། རྒྱལ་བ་རིན་པོ་ཆེ་མར་གདན་འདྲེན་ཞུ་ཡ་དེ་རེད་བ། These are all རང་བཙན་ people. གདན་འདྲེན་ཞུ་མཁན་དེ་ཚོ་གང་ག་དེ་ལ་དབུ་མའི་ལམ་ཅི་ཡང་ཡོད་མ་རེད། རེད་བ། དེ་ཚོ་གང་ international བོད་ཀྱི་ཨི་ཤུ་དེ་དེ་དུས་ཨེ་ནི་ཆགས་པ་རེད་བ། World press ནང་རེད་བ། འདིའི་གཞུག་གུ་ལ་སྐད་འབོད་རྒྱབ་ཡ། འཛམ་བུ་གླིང་ནང་ལ་ཅིག་ག་ཚོད་རེད། བོད་ནང་ལ་87ལ་མི་ཚོས་ངོ་རྒོལ་བྱེད་ཡ། འདིའི་གཞུག་གུ་87 89 2000 དེ་ཚོར་ངོ་རྒོལ་དེ་ཚོ་2008དེ་ཚོ་གང་ག་ལས་ཀ་གང་ག་རེད། Hunger strike ཆུང་ཆུང་ཅིག་ནས་ང་རང་ཚོ་གཞོན་ནུས་བཏང་པ་ཡིན་ནའི། SFD ལས་ཀ་དེ་ཚོ་གང་ག་ཡིན་ནའི། བོད་པའི་ཐོག་ལ་ཨེག་ཊི་བི་ཛམ་གང་ག it was based on independence རེད་པ། There is no activism based on དབུ་མའི་ལམ།